ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ། ཞེས་ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་ང་ཚོ་ག་རེ་ཟེར་སོང་ན། མི་མང་པོ་ཞིག་གིས་ད་དགའ་ལྡན་ལྔ་མཆོད་ཆེན་མོ་ཟེར་སྤྱིར་བཏང་དུ་མང་ཆེ་བ་ཞིག་མཁྱེན་གྱི་ཡོད་རེད། ད་ཡིན་ན་ཡང་ག་རེ་ཟེར་ན་དགའ་ལྡན་ལྔ་མཆོད་དང་འབྲེལ་བའི་གི་སྒོ་ནས་ག་རེ་ཟེར་སོང་ད་གསོལ་འདེབས་དམིགས་བརྩེ་མའི་གི་གསོལ་འདེབས་དང་ད་དེ་གི་འགྲེལ་བཤད་བསྡུས་བསྡུས་ཅིག་ཨ་ནི་དགའ་ལྡན་ལྔ་མཆོད་ཟེར་ཡ་དེ་ག་རེ་ཡིན་མིན་ཨོ་དེའི་སྐོར་ལ་ཏོག་ཙམ་ཞུས་བཞག་ན་ཨ་ནི་མི་མང་པོ་ཞིག་ལ་ཕན་པ་ཡོང་གི་རེད་བསམ་དེ་འདྲ་ཞུ་ཡ་བྱུང་སོང་། རྩ་བའི་སྤྱིར་བཏང་མཁྱེན་གྱི་ཡོད་རེད། ད་དགའ་ལྡན་ལྔ་མཆོད་ཆེན་མོ་ཟེར་དུས་ཡོངས་གྲགས་ལ་ཨ་ནི་རྗེ་ཐམས་ཅད་མཁྱེན་པ་གི་ག་རེ་ཟེར་སོང་ན་དགོངས་རྫོགས་ཀྱི་དུས་ཆེན་དེ་འདྲ་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ད་ལོ་ལ། རྗེ་ཐམས་ཅད་མཁྱེན་པ་དགོངས་པ་མྱ་ངན་ལས་འདས་ནས་ཨ་ནི་ལོ་600་འཁོར་བའི་ད་དུས་དྲན་གྱི་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ག་རེ་ཟེར་སོང་ན་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བྱུང་བའི་ནང་ད་རྗེ་ཐམས་ཅད་མཁྱེན་པ་འདི། འོ་དེ་ལྟ་བུའི་བོད་གངས་ཅན་གྱི་ལྗོངས་ལ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བྱུང་བའི་ནང་ནས་རྗེ་ཐམས་ཅད་མཁྱེན་པ་འདི་ད་དངོས་གནས་དྲང་གནས་ཤིག་རྒྱལ་བ་གཉིས་པ་ལྟ་བུའི་གི་ཟེར་ན་ད་ཕལ་ཆེར་འགྲིག་བསྡད་ཡོད་རེད། རྒྱལ་བ་གཉིས་པ་བློ་བཟང་གྲགས་པ་གསུངས་པ་ནང་བཞིན། དངོས་གནས་དྲང་གནས་ཤིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་མི་ཡུལ་དུ་བྱོན་པ་ནང་བཞིན་ཞིག་འོ་ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བོད་གངས་ཅན་ལྗོངས་ལ་བྱུང་ཡོད་རེད། ད་དེའི་གི་ཡ་གྱལ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དེའི་གི་ཅིག་སྤྱིར་ག་རེ་ཟེར་སོང་ན་ང་ཚོ་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དང་། དེ་འདྲའི་གི་ག་རེ་ཟེར་ན་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་དང་དུས་དྲན་དེ་འདྲ་བྱས་པ་ཡིན་ན་དེ་ལ་བརྟེན་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་པ། འོ་ལྷག་པར་དུ་ད་ག་རེ་ཟེར་སོང་ན་ཅིག་ང་ཚོ་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བཀའ་དྲིན་ཅན་མང་པོ་བྱུང་ཡོད་རེད། དེ་ཚོ་ཚང་མའི་གི་སྐུ་གསུང་ཐུགས་ཀྱི་མཛད་པ་ག་འདྲ་ཅིག་རྗེས་སུ་ཡི་རང་བྱས་ན་དེ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་སོང་ཙང་། ད་ག་རེ་ཟེར་སོང་ན་དེ་རིང་གི་སྐབས་སུ་བབ་པ་དེ་ད་ང་ཚོ་རྗེ་ཐམས་ཅད་མཁྱེན་པའི་གི་ནི་དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོའོ་གསུངས་པ་ནང་བཞིན་དེ་ལྟ་བུའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེའི་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་བྱེད། འོ་དེ་ལྟ་བུའི་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་གི་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་བྱས་ནས་ད་དེ་འདྲ་ཅིག་དུས་དྲན་བྱས་པ་ཡིན་ན་གསོལ་བ་སྨོན་ལམ་བཏབ་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་གི་ཅིག་གོ་བྱིན་རླབས་དང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་པའི་བདེ་བླག་ཏུ་གསོག་པ་དང་འོ་དེ་ལྟ་བུའི་ཅིག་རྟགས་དང་རྟེན་འབྲེལ་དང་མང་པོ་ཡོད་ཡག་གི་ཆེད་དེ་ལ་ད་ང་ཚོ་ཅིག་དེའི་སྐོར་ལ་དེ་རིང་ད་ཏོག་ཙམ་ཞིག་རྗེ་རིན་པོ་ཆེའི་གསོལ་བ་སྨོན་ལམ་འདེབས་སྟངས་ཀྱི་སྐོར་ལ་ཏོག་ཙམ་ད་ངས་ཞུ་ཡ་ཡིན་ད། ད་སྤྱིར་བཏང་ང་ཚོ་ནམ་རྒྱུན་དེ་འདྲ་རེད། དགའ་ལྡན་ལྔ་མཆོད་ཉིན་མོ་འདི་ད་ཚང་མས་གི་ཅིག་བོད་གངས་ཅན་གྱི་ལྗོངས་ཡིན་ན་རེད། ད་ཕལ་ཆེར་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཆ་ཚང་གི་དངོས་གནས་དྲང་གནས་ཅིག་དུས་དྲན་བྱེད་བསྡད་ཡག་ཅིག་དགའ་ལྡན་ལྔ་མཆོད་ལ་དུས་དྲན་བྱེད་བསྡད་ཡག་ད་ཕལ་ཆེར་མང་ཆེ་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་སྤྱིར་བཏང་ཡིན་ཡ་ཡིན་དགོས་ད་དགོས་རེད། གང་ཡིན་ཟེར་ན་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཨ་ནི་ཚང་མ་དེ་ག་རེ་ཟེར་སོང་ན་ཆུ་འགོ་གངས་ལ་ཐུག་པ་བཞིན་དེ་དང་པོ་ཐུག་ས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་། ཆུ་འགོ་གངས་ལ་ཐུག་པ་ནང་བཞིན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ནི་པའི་དེ་ལྟ་བུའི་བོད་གངས་ཅན་ལྗོངས་ཀྱི་ནི་པའི་བསྟན་པ་ཚང་མ་དེ་གི་ད་པའི་ཆུ་འགོ་དེ་ནི་པའི་ག་རེ་ཟེར་སོང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡར་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་འོ་དེ་ཚོ་ཚང་མ་དེ་ཞིག་གསང་སྔགས་ཀྱི་རྒྱུད་སྔ་ཕྱི་ཙམ་རེད་མ་གཏོགས་ཅིག་ཚང་མ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཐུག་བསྡད་མཁན། དེ་ལྟ་བུའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཞེས་ཐར་པ་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་ཨ་ནི་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་འོ་ད་དེ་ནི་པའི་ཞིག་དང་ཞིག་བཞིན་པ། འོ་དེ་འདྲ་ཆགས་ད་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཡོད་པའི་ནང་ནས་རྗེ་ཐམས་ཅད་མཁྱེན་པའི་གི་ད་དགོངས་རྫོགས་ཀྱི་དུས་ཆེན་དེ་ཚོ་ད་རྗེས་དྲན། འོ་དེ་ད་ག་རེ་ཟེར་སོང་ན་25་ཉིན་བོད་ཚེས་25་ཉིན་ད་ཆགས་བསྡད་ཡོད་རེད་བ། ད་དེ་ཉིན་ཀ་དེ་ང་ཚོ་ཅིག་གསོལ་བ་སྨོན་ལམ་བཏབ་དུས་མང་ཆེ་གི་ཅིག་གསོལ་འདེབས་འདི་ག་རེ་ཟེར་ན་གསོལ་འདེབས་ཀྱི་རྒྱལ་པོ་དམིགས་བརྩེ་མ་གསུང་གི་ཡོད། ནམ་རྒྱུན་ང་ཚོ་ཡོངས་གྲགས་དེ་ད་དམིགས་བརྩེ་མ་དེ་བཞི་འཁོར་ཡོད་རེད། དྲུག་འཁོར་ཡོད་རེད། དེ་ནས་ཡང་དགུ་འཁོར་ཕལ་ཆེར་ཡོད་རེད། དེ་འདྲ་འདྲ་མང་ཡོད་རེད་བ། དམིགས་བརྩེ་མ་ཅིག་གཏོང་སྟངས་ཅིག་རྒྱས་བསྡུས་དེ་འདྲ་འདྲ་མི་འདྲ་མང་པོ་ཡོད་རེད། ད་ཡིན་ན་དང་པོ་དེ་ག་རེ་ཟེར་སོང་ན་ཅིག་ད་དམིགས་བརྩེ་མ་བཞི་འཁོར་དེ་ཨ་ནི་ང་ཚོ་ཡོངས་གྲགས་འདྲ་མ་ཆགས་རེད། ད་དེ་ནི་ག་ལེ་ག་ལེ་རྒྱས་ཏེ་རྒྱས་ཏེ་བཞིན་དེ་འགྲོ་འདུག་བ། དེ་འདྲ་ཡིན་པ་ད་ང་ཚོ་ཡོངས་གྲགས་དེ་དམིགས་བརྩེ་མ་བཞི་འཁོར་ཟེར་དུས་མོ་ལ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་དེ་ཡོད་རེད། ད་དེ་ག་རེ་ཟེར་སོང་ན་བྱུང་རིམ་འདྲ་ཅིག་ཡིན་ན་ནམ་རྒྱུན་ང་ཚོ་དེ་འདྲ་ཡིན་པ། དང་པོ་ག་རེ་ཟེར་སོང་ན་རྗེ་ཐམས་ཅད་མཁྱེན་པའི་གི་ནི་རང་གི་སློབ་མ་ཨ་ནི་ཅིག་མཁས་དབང་ཨ་ནི་རྗེ་བཙུན་རེད་མདའ་བ་ཨ་ནི་གཞོན་ནུ་བློ་གྲོས་ལ་ཡར་རྟོགས་པ་ཕུལ་དུས་མོ་ལ་ཨ་ནི་དེ་ནས་རྗེ་བཙུན་རེད་མདའ་བས་གི་ད་འདི་ག་རེ་ཟེར་སོང་ན་ང་ལ་འོས་པ་མི་འདུག་དེ་ཡིན་གཅིག་མིན་གཉིས་དེ་རྗེ་རིན་པོ་ཆེ་ཐམས་ཅད་མཁྱེན་པ་ཁྱེད་རང་རང་ལ་ད་དེ་འོས་པ་འདུག་ཟེར་ནས་མར་གནང་ནས་འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དང་པོ་དེ་ག་རེ་ཟེར་སོང་ན་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་ཨ་ནི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཟེར། འོ་དེ་འདྲ་བྱས་ནས་ཕར་རྗེ་ཐམས་ཅད་མཁྱེན་པའི་གི་ཨ་ནི་ག་རེ་ཟེར་སོང་ན་རྗེ་བཙུན་རེད་མདའ་བ་ལ་དེ་ནས་ཕུལ། དེ་ཕུལ་དུས་མོ་ད་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱིས་ད་འདི་ང་ལ་འོས་པ་མི་འདུག་ད་འདི་དངོས་གནས་གསོལ་འདེབས་འདི་ད་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རང་ད་དེ་འོས་པ་ཞེ་པོ་ཅིག་འདུག་གསུངས་ནས་ཨ་ནི་མར་ག་རེ་ཟེར་ན་གསོལ་འདེབས་འདི་མར་དེ་ནས་ཕུལ་ཡོད་རེད། ད་ཕུལ་སྟངས་དེ་ག་འདྲ་ཅིག་ཕུལ་རེད་ཟེར་སོང་ན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་དེ་འདྲ་བྱས་ནས་མར་ཕུལ་ནས། འོ་ད་དེ་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་ལ་ད་རྦད་དེ་རན་པོ་ཞེ་པོ་ཅིག་འདུག་གསུངས་ནས་མར་དེ་འདྲའི་ཕུལ་ནས། ད་འབྱུང་ཁུངས་འདྲ་བྱས་ན་དམིགས་བརྩེ་མའི་འབྱུང་ཁུངས་དེ་ཆགས་ཀྱི་ཡོད་རེད། ད་དེའི་སྒང་ལ་དམིགས་བརྩེ་མ་དྲུག་པོ་འདྲ་བ་ཅིག་བཞག་ན། ད་དྲུག་འདྲ་བ་ཅིག་བཞག་ན་དེའི་སྒང་ལ་ཨ་ནི་ཅིག་ཕྱག་ན་རྡོ་རྗེ་བསྣན་པ་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར། ད་ཕྱག་ན་རྡོ་རྗེ་དེ་བསྣན་ནས་དྲུག་སྐོར་ཆགས་འདུག་བ། ད་དེ་སྒང་ལ་ད་དུང་ཡང་ཅིག་དགུ་སྐོར་དང་དེ་འདྲ་བྱས་ནས་ཡང་ཁོ་རྒྱས་ཏེ་རྒྱས་ཏེ་འགྲོ་ཡ་ད་དེ་འདྲ་མང་པོ་ཡོད་རེད། ད་གང་ལྟར་ཀྱང་འདི་ཚང་མ་ཤེས་མ་དགོས་པ་ཅིག་ད་དང་པོ་དེ་ང་ཚོ་ག་རེ་ཟེར་སོང་ན། དགའ་ལྡན་ལྔ་མཆོད་ཉིན་ཀ་དེ་ཨ་ནི་ད་མཆོད་མེ་དེ་ཚོ་སྤར་ནས། འོ་ད་དེ་འདྲ་བྱས་ཏེ་དུས་དྲན་བྱེད་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་པ་སོང་ཙང་ད་དེའི་གི་སྐབས་སུ་ལ་སོ་སོ་སེམས་ཀྱི་ནང་ལ་ཀུན་སློང་ག་འདྲ་འཁྱེར་གྱི་རེད་ཟེར་སོང་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་ཐོབ་པར་ཤོག་དེའི་ཆེད་དུ་ཨ་ནི་ད་ངས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ནི་མཆོད་པའི་ཅིག་མར་མེ་གི་མཆོད་པ་དེ་འདྲ་ཕུལ་ནས། འོ་མར་མེ་གི་མཆོད་པ་དེ་འདྲ་ཕུལ་ནས་རྗེ་ཐམས་ཅད་མཁྱེན་པའི་གི་སྐུ་གསུང་ཐུགས་ཨ་ནི་པའི་མཛད་པ་ཐམས་ཅད་རྗེས་སུ་ཡི་རང་བྱེད་ཀྱི་ཡིན། འོ་རྗེ་ཐམས་ཅད་མཁྱེན་པའི་གི་དང་པོ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་རབ་འདི་དང་མཚམས་ལ་པའི་ག་རེ་ཟེར་ན་ཅིག་རྒྱ་ཆེན་པའི་མང་དུ་ཐོས་པ་རྩ་བཞག་བར་དུ་གཞུང་ལུགས་ཐམས་ཅད་པའི་གདམས་པ་ཤར་འདུག་ཨ་ནི་ཐ་མ་དེ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ནས། ཨ་ནི་མཐར་དེ་ག་རེ་ཟེར་སོང་ན་ཅིག་ས་ལམ་གྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད། སྐྱེས་པ་མི་ཉམས་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ་བའི་གི་སྒོ་ནས། ཨ་ནི་བར་དོ་གི་དུས་དེ་ལ་ནི་པའི་ལོངས་སྤྱོད་རྫོགས་པའི་གི་སྐུ་ལ་ངོ་བོ་ལ་ནི་སངས་རྒྱས་ནས། ད་རྗེ་ཐམས་ཅད་མཁྱེན་པའི་དེ་འདྲ་ཞིག་བསམ་གྱིས་མི་ཁྱབ་པའི་གི་ད་པའི་མཛད་པ་རྣམ་ཐར་དེ་འདྲ་ཞིག་བྱུང་ཤག་ང་དེ་ནང་བཞིན་ཡོང་བར་ཤོག་ད་དེ་འདྲ་ཡིན་པ་སོང་ན་དེ་ལྟ་བུའི་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་དང་འབྲེལ་བའི་གི་སྒོ་ནས། ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ད་ངས་དེ་འདྲ་ཞིག་ཡིན་བསམ་པ་ཅིག་ཀུན་སློང་དང་པོ་དེ་འདྲ་བྱས་བྱས། རྗེ་ཐམས་ཅད་མཁྱེན་པས་གསུངས་པ་ནང་བཞིན་གྱི་ད་འབད་པ་ཆུང་ངུས་རླབས་ཆེན། འབད་པ་ཆུང་ངུས་རླབས་ཆེན་ཚོགས་རྫོགས་པ། རྗེས་སུ་ཡི་རང་དེ་མཆོག་ཏུ་གྱུར་གསུངས་ཡོད་རེད། ག་རེ་ཟེར་སོང་ན་དཀའ་ལས་ཞེ་དྲག་རྒྱག་མ་དགོས་མཁན་གྱི་དགེ་བ་སྟོབས་ཆེན་པོ་བསགས་ཡོད་རེད། ད་འདི་ག་རེ་ཟེར་སོང་ན་རྗེས་སུ་ཡི་རང་དེ་རེད་གསུངས་ཡོད། འོ་དེ་འདྲ་ཡིན་པ་སོང་ཙང་སྤྱིར་ག་རེ་ཟེར་སོང་ན་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་། འོ་ཅིག་བྱས་ན་དགེ་བ་བསམ་གྱིས་མི་ཁྱབ་པ་དེ་ནི་འཕེལ་འགྲོ་གི་ཡོད་པ་སོང་ཙང་། ད་སྐབས་སུ་བབ་པ་དེ་ག་རེ་ཟེར་སོང་ན་བོད་ཚེས་25ཉིན་ནི་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་མཛད་པ་རྗེས་སུ་ཡི་རང་། འོ་དེ་འདྲ་བྱས་པ་ཡིན་པ་སོང་དེ་དང་འབྲེལ་བའི་གི་སྒོ་ནས་དེ་བྱས་པ་ཡིན་ན་བསོད་ནམས་ཡེ་ཤེས་ཚོགས་དཔག་ཏུ་མེད་པ་བསགས་ཡ་ད་རྟེན་འབྲེལ་དེ་འདྲ་ཞིག་བྱས། ད་དེ་ནས་ག་རེ་ཟེར་སོང་ན་ང་ཚོ་འགྲེལ་བཤད་རྒྱབ་དུས་མར་ད་དམིགས་བརྩེ་མའི་གི་འགྲེལ་བཤད་དེ་ག་རེ་གསུང་དགོས་ཟེར་སོང་ན། སྤྱིར་བཏང་ཧང་སང་ཡག་གི་འདི་ད་དམིགས་བརྩེ་མའི་གི་དཔེ་བུམ་ཟེར་དེ་འདྲ་ཡོད་རེད། ད་དེའི་ནང་ལ་པའི་བྱིན་རླབས་དང་ཕན་ཡོན་དང་ད་འགྲེལ་བཤད་རྒྱག་དགོས་བྱུང་ན་སྤྱིར་བཏང་པའི་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་པའི་གསོལ་འདེབས་རྒྱལ་པོ་ནང་བཞིན་ཆགས་ཏེ་ད་འགྲེལ་བཤད་ཞེ་པོ་ཅིག་ཡོད་རེད། ད་ཡིན་ན་དེ་ལྟ་བུའི་གི་འགྲེལ་བཤད་པའི་ཞིབ་ཚགས་པོ་དང་རྒྱས་པོ་ཞེ་པོ་དེ་ང་ཚོ་ཅིག་དུས་ཚོད་ཡོད་མ་རེད། ད་ཐུབ་ཀྱི་མ་རེད། ང་འདྲ་བ་ཞིག་སོ་སོ་ཞེ་པོ་ཞེ་པོ་ཡོན་ཏན་མེད་དེ་ངས་ཞེ་པོ་ཞེ་པོ་རྒྱག་ཐུབ་མ་རེད་བ། ད་ཡིན་ན་རྟེན་འབྲེལ་བྱེད་ཙང་ན་དེ་ནི་དུས་དུས་ནམ་བྱེད་ཙང་ནང་གི་ཚང་མ་གོ་བདེ་བོ་འདྲ་བྱེད་ཙང་འགྲེལ་བཤད་དུས་དུས་ཅིག་ད་ཕུལ་ན། ཨ་ནི་ཚང་མས་ཀྱི་ཅིག་དེ་ལྟ་བུའི་གི་དོན་དག་དེ་ཧ་གོ་བཞིན་པའི་སྒོ་ནས་གསོལ་བ་སྨོན་ལམ་བཏབ་ན། ཨ་ནི་བྱིན་རླབས་དང་ཕན་ཡོན་ཚང་མ་དེ་དཔག་ཏུ་མེད་པ་འབྱུང་གི་རེད་བསམ་པ་དེ་འདྲ་ཞུ་ཡག་འདོད་པ་བྱུང་སོང་། འོ་དེ་འདྲ་ཡིན་པ་སོང་ན་ད་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར། འོ་ད་དེ་འདྲ་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་སྤྱན་རས་གཟིགས་དེ་ལ་ཨ་ནི་དྲང་དོན་གྱི་སྤྱན་རས་གཟིགས་དང་ངེས་དོན་གྱི་སྤྱན་རས་གཟིགས་ཟེར་ཡོད་རེད། ད་དྲང་དོན་གྱི་སྤྱན་རས་གཟིགས་ཟེར་ན་ག་རེ་ཟེར་སོང་ན། ལྷ་སྐུ་གི་རྣམ་པར་ཤར་བསྡད་པའི་གི་ཨ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དང་ཞལ་གཅིག་ཕྱག་གཉིས་དང་ཞལ་གཅིག་ཕྱག་བཞི་དང་ད་ཅིག་ལྷ་སྐུའི་རྣམ་པར་ཤར་ནས་ང་ཚོ་མིག་དངོས་སུ་དང་དངོས་སུ་ལ་ཕར་མཇལ་ཡ་ཡོད་བསྡད་མཁན་གྱི་ཨ་ནི་ལྷ་སྐུའི་རྣམ་པར་ཤར་བསྡད་པ་དེ་དྲང་དོན་གྱི་སྤྱན་རས་གཟིགས་གསུང་གི་ཡོད་རེད། ངེས་དོན་གྱི་སྤྱན་རས་གཟིགས་ཟེར་ན་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ཏེ་དམིགས་པ་མེད་པ་ཆོས་དང་རྣམས་ཀྱི་གནས་ལུགས་པའི་མངོན་སུམ་དུ་ཕར་རྟོགས་བསྡད་མཁན་གྱི་ཨ་ནི་དེ་ལྟ་བུའི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཕར་ཟིན་བསྡད་མཁན་གྱི། ད་དེ་ཡང་ག་རེ་ཟེར་ན་ཅིག་སྙིང་བརྩེ་བ་མཐར་ཐུག་པ་སངས་རྒྱས་འཕགས་པའི་རྒྱལ་བ་སྲས་དང་ད་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡོད་བསྡད་པའི་སྙིང་རྗེ་ཅིག་ཡོད་རེད་བ། འོ་ད་དེ་ག་རེ་ཟེར་སོང་ན། ད་ག་རེ་ཟེར་ན་དོན་དམ་གྱི་དོན་དམ་པའི་གི་ད་ག་རེ་ཟེར་ན་སྤྱན་རས་གཟིགས་དེ་ཆགས་བསྡད་ཡོད་རེད། ངེས་དོན་གྱི་སྤྱན་རས་གཟིགས་ད། འོ་དེ་ལྟ་བུའི་ངེས་དོན་གྱི་སྤྱན་རས་གཟིགས་ཟེར་ཏེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ནི་སྙིང་རྗེ་ཅིག་བརྩེ་བ་སྙིང་རྗེ་ཆེན་པོ་ཟེར་འདུག་བ། འོ་ད་དེ་ག་རེ་ཟེར་ན་ངེས་དོན་གྱི་སྤྱན་རས་གཟིགས་དེ་ཆགས་བསྡད་ཡོད་རེད། བྱས་ཙང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དེ་རེད། འོ་ད་ངེས་དོན་གྱི་སྤྱན་རས་གཟིགས་དེ་ག་རེ་རེད་ཡ། དུས་གསུམ་གྱི་རྒྱལ་བ་དུས་གསུམ་གྱི་གསང་སྔགས་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་ག་རེ་ཟེར་སོང་ན་སྙིང་རྗེ་ཟེར་འདུག་བ། ད་འདི་ག་རེ་ཟེར་སོང་ན། ངེས་དོན་གྱི་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། ད་དེ་ལ་བརྟེན་ནས་དེ་ལྟ་བུའི་གི་ད་ངེས་དོན་གྱི་སྙིང་རྗེ། སྤྱན་རས་གཟིགས་དེ་ནི་ག་རེ་བྱེད་འདུག་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་སྙིང་རྗེ་རེད་འདུག་བ། ད་དེ་ལ་བརྟེན་ནས་ག་རེ། སེམས་ཅན་གྱི་ཁམས་དང་མོས་པ་དང་ཨ་ནི་དེ་དང་འཚམས་པའི་གི་སྒོ་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཨ་ནི་ཞལ་གཅིག་ཕྱག་གཉིས་ཞལ་གཅིག་ཕྱག་བཞི་དེ་ནི་ཕྱག་སྟོང་སྤྱན་སྟོང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དང་ཡེ་ཤེས་ཀྱི་རོལ་པ་དང་སྣ་ཚོགས་པ་ཅིག་པའི་སྐུ་མདོག་ཕྱག་མཚན་སྣ་ཚོགས་པ་ཅིག་ད་ང་ཚོ་སེམས་ཅན་གྱི་མཇལ་ཡ་ཡོད་པ་དེ་འདྲ་ཤར་ཡོང་འདུག་བ། དེ་ཚོ་ཚང་མ་དེ་དྲང་དོན་གྱི་སྤྱན་རས་གཟིགས་རེད། འོ་ད་དེ་དེ་འདྲ་བྱས་རེད་ད་དང་པོ། འོ་ད་དེ་འདྲ་ཡིན་པ་སོང་ན་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་ངེས་དོན་སྤྱན་རས་གཟིགས་དེ་སངས་རྒྱས་ཀྱི་ད་རྒྱུད་ལ་ཐུགས་རྒྱུད་ལ་ཡོད་པའི་སྙིང་རྗེ་དེ་རེད་འདུག་བ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་ཡང་ད་སྤྱན་རས་གཟིགས་ལ་དྲང་དོན་དང་ངེས་དོན་གཉིས་ཡོད་པ་ནང་བཞིན་འཇམ་པའི་དབྱངས་དེ་ལ་ཡང་དྲང་དོན་གྱི་འཇམ་པའི་དབྱངས་དང་ངེས་དོན་གྱི་འཇམ་པའི་དབྱངས་ཅེས་ཡོད་རེད། དེ་ད་དེ་འདྲ་ཡོད་རེད། དེ་ད་ངེས་དོན་གྱི་འཇམ་པའི་དབྱངས་ག་རེ་ཟེར་སོང་ན། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས། ཆོས་རྣམས་ཀྱི་གནས་ལུགས་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དང་མདོར་ན་པའི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་དེ་པའི་ལག་མཐིལ་དེ་པའི་སྐྱུ་རུ་ར་བཞིན་དུ་པའི་མངོན་སུམ་དུ་པའི་གཟིགས་པར་བྱེད་མཁན་གྱི་ནི་སངས་རྒྱས་ཀྱི་མཁྱེན་པ་མཐར་ཐུག་པ་དེ་ཨ་ནི་ངེས་དོན་གྱི་འཇམ་པའི་དབྱངས་ཆགས་བསྡད་ཡོད་རེད། ད་དེ་ནི་དྲང་དོན་གྱི་འཇམ་པའི་དབྱངས་ཟེར་སོང་ན་ད་དེ་ལྟ་བུའི་གི་ཅིག་ཇི་ལྟ་ཇི་སྙེད་མཁྱེན་པའི་གི་མཁྱེན་པ་དེ་ལ་བརྟེན་ནས་ཡང་སེམས་ཅན་གྱི་ཁམས་དང་མོས་པ་དང་ཨ་ནི་ཅིག་སྣ་ཚོགས་པའི་གི་ངོ་ལ་ཕར་ཤར་འོང་མཁན་གྱི་ནི་རྗེ་བཙུན་འཇམ་པའི་དབྱངས་ཨ་ནི་སྐུ་མདོག་སེར་པོ་དང་དཀར་པོ་དང་ད་ཅིག་འཇམ་དབྱངས་རིགས་ལྔ་འོ་དེ་འདྲ་ཅིག་ཤར་འོང་བ་འོ་དེ་ཚོ་ཚང་མ་དེ་དྲང་དོན་གྱི་འཇམ་པའི་དབྱངས་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ད་ངེས་དོན་གྱི་འཇམ་པའི་དབྱངས་དེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་པ། ཨ་ནི་དྲང་དོན་འཇམ་པའི་དབྱངས་དེ་དེ་ལ་བརྟེན་ནས་ནི་ཤར་འོང་བའི། དྲང་དོན་གྱི་འཇམ་པའི་དབྱངས་དེ་དེ་ལ་བརྟེན་ནས་ནི་ཤར་འོང་བའི་གི་ད་རྗེ་བཙུན་འཇམ་པའི་དབྱངས་སྐུ་མདོག་འདྲ་མི་འདྲ་དེ་རེད་འདུག་བ། ད་དེ་ནི་ག་རེ་ཟེར་སོང་ན་ད། ཕྱག་ན་རྡོ་རྗེ་ཟེར་ནུས་པ་ཟེར་འདུག་བ། ད་སངས་རྒྱས་མདོར་ན་སངས་རྒྱས་ཀྱི་ཐུགས་རྒྱུད་ལ་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ། སངས་རྒྱས་ཀྱི་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་ཡོད་ན་ཡང་ཐུགས་ཀྱི་ཡོན་ཏན་མང་པོ་ཡོད་ན་ཡང་ད་ཚུར་བསྡུས་བཞག་ན་མཁྱེན་བརྩེ་ནུས་གསུམ་ནང་འདུས་ཀྱི་རེད། ཨ་ནི་མཁྱེན་པ་དེ་ག་རེ་ཟེར་སོང་ན་འཇམ་པའི་དབྱངས། བརྩེ་བ་དེ་སངས་རྒྱས་ཐམས་ཅད་ཀྱི་བརྩེ་བ་དེ་སྤྱན་རས་གཟིགས། ཨ་ནི་སངས་རྒྱས་ཐམས་ཅད་ཀྱི་ནུས་པ་དེ་ག་རེ་ཟེར་སོང་ན་ཕྱག་ན་རྡོ་རྗེ། འོ་དེ་ལྟ་བུའི་ད་ངེས་དོན་ལ་བྱས་ན་དེ་འདྲའི་བྱས་ནས་སངས་རྒྱས་ཀྱི་མཁྱེན་བརྩེ་ནུས་གསུམ་དེ་རིགས་གསུམ་མགོན་པོ་ཟེར་དུས་ཡར་སྦྱར་ཡག་དེ་འདྲའི་ཅིག་རེད། འོ་ད་དེ་འདྲ་ཡིན་པ་སོང་ད་འདི་ཨ་ནི་ཅིག་མཁྱེན་བརྩེ། ད་དེའི་སྒང་ལ་མཁྱེན་པ་དང་བརྩེ་བ་གཉིས་འདི་ད་དངོས་སུ་ཕར་ཤེས་ནས། ད་ཕྱག་ན་རྡོ་རྗེ་དེ་ད་ལྟ་ག་འདྲ་བྱས་མ་མཐོང་རེད་བསམ་སྟེ། དེ་བྱས་ན་ཕྱག་ན་རྡོ་རྗེ་ད་མཁྱེན་པ་དང་བརྩེ་བ་གཉིས་དེ་ཡོད་ན་ནུས་པ་དེ་ཤུགས་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མཁྱེན་པ་མཐར་ཐུག་པ་བརྩེ་བ་མཐར་ཐུག་པ་ཡོད་ན་དེ་ལ་བརྟེན་ནས་ནུས་པ་དེ་ད་ག་རེ་ཟེར་སོང་དངོས་སུ་ཕར་མ་བརྗོད་ན་ཡང་ཁོ་དོན་དེ་གོ་འོང་ཡག་ཡིན་པ་སོང་ཙང་ད་དེ་ལ་བརྟེན་ནས་ཕྱག་ན་རྡོ་རྗེ་ཕར་ཤུགས་ལ་ཕར་གོ་འོང་ཡག་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་རྗེ་ཐམས་ཅད་མཁྱེན་པའི་གི་ནི་གསང་སྔགས་ཀྱི་མཚན་གསང་མཚན་དེ་ལ་ཨ་ནི་ཕྱག་ན་རྡོ་རྗེ་གི་མཚན་འོ་ད་དེ་འདྲ་ཡོད་པ་སོང་ཙང་ཡང་དེ་ལ་བརྟེན་ནས་ཡང་གོ་འོང་ཡག་ད་མདོར་ན། མདོ་དོན་སྙིང་པོ་ག་རེ་ཞིག་ཡོད་ཟེར་སོང་ན། དེ་ལྟ་བུའི་རྒྱལ་བ་དང་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་པ་དང་བརྩེ་བ་དང་ནུས་པ་དང་། འོ་དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་ད་དེ་ལས་པའི་ག་རེ་ཟེར་སོང་ན། མཁྱེན་བརྩེ་ནུས་གསུམ་དང་འདྲ་བའི་གི་སྒོ་ནས་རྗེ་ཐམས་ཅད་མཁྱེན་པ་ལ་ཁྱེད་རང་ལ་ཡང་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ནུས་གསུམ་ནང་བཞིན་ཅིག་ཁྱེད་རང་ལ་འདུག་ཟེར་བཤད་ཡ་ཅིག་ད་ག་ནང་བཞིན་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ད་མཁྱེན་བརྩེ་ནུས་གསུམ་ཅིག་དེ། འོ་ད་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་ད་མཁྱེན་བརྩེ་ནུས་གསུམ་ནང་བཞིན་ཞིག་ཡོད་པ་སོང་ཙང་ད་གསོལ་བ་སྨོན་ལམ་རྒྱབ་དུས་མ་ལ་གསོལ་བ་སྨོན་ལམ་འདེབས་སྟངས་དེ་ལ་རྣམ་པ་གསུམ་ཡོད་རེད། རྣམ་པ་གསུམ་ད་ག་འདྲ་ཅིག་ཡོད་ཟེར་སོང་ན་ཕྱི་མཚུངས་པ། ཕྱི་མཚུངས་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་སྨོན་ལམ་འདེབས་པ་ཟེར། ནང་ཡོན་ཏན་དད་ལྡན་གྱི་སྒོ་ནས་གསོལ་བ་སྨོན་ལམ་འདེབས་པ་ཟེར། གསང་བ་ལྟར་ན་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་སྨོན་ལམ་འདེབས་པ་གསུངས་ཡོད་རེད། ད་དེ་འདྲ་གསུངས་ཡོད་རེད། ད་དེ་ག་རེ་གསུངས་དགོས་རེད་ཟེར་སོང་ན། རྗེ་ཐམས་ཅད་མཁྱེན་པ་ཁྱེད་རང་ཕྱི་ལྟར་ན། ཨ་ནི་ཅིག་ག་རེ་ཟེར་སོང་ན་ད་ག་རེ་འདྲ་ཟེར་སོང་ན། སངས་རྒྱས་ཐམས་ཅད་ཀྱི་ནི་ཐུགས་རྒྱུད་ལ་ཡོད་པའི་གི་ཨ་ནི་པའི་མཁྱེན་པ་དང་བརྩེ་བ་དང་ནུས་པ། འོ་དེ་ལྟ་བུའི་གི་ད་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་ཐུགས་རྒྱུད་ལ་ཡང་དེ་ལྟ་བུའི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་མཁྱེན་པ་དང་བརྩེ་བ་དང་ནུས་པ་ནང་བཞིན་ཁྱེད་རང་གི་ཐུགས་རྒྱུད་ལ་དེ་འདྲ་འདུག་དེ་གསུང་གི་ཡོད་རེད། གང་ཡིན་ཟེར་ན་ཕྱི་ལྟར་ན་ག་རེ་གསུང་གི་རེད་ཡ། འོ་ད་དཔེ་ག་འདྲའི་བྱས་ནས་གསུང་གི་ཡོད་རེད་ཟེར་སོང་ན། ཕྱི་མཚུངས་པ་གསལ་བྱེད་ཀྱི་སྒོ་ནས་ཟེར་ཨ་ནི་གསོལ་བ་སྨོན་ལམ་འདེབས་པ་ཟེར་སོང་དུས། ཨ་ནི་ད་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ཨ་ནི་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་ཨ་ནི་རྒྱུད་ཀྱི་སྙིང་རྗེ་ཅིག་ཡོད་རེད་བ། ཁྱེད་རང་རྒྱུད་ཀྱི་སྙིང་རྗེ་དེ་ཨ་ནི་སྤྱན་རས་གཟིགས་ཀྱི་ད་སྙིང་རྗེ་ནང་བཞིན་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་སྙིང་རྗེ་ག་འདྲ་ཅིག་ཡོད་ན། ཨ་ནི་ཁྱེད་རང་སྤྱན་རས་གཟིགས་དང་འདྲ་བའི་སྒོ་ནས་ནི་ཁྱེད་རང་ག་རེ་ཟེར་ན་བརྩེ་བའི་གི་ཡོན་ཏན་དེ་འདུག་ད་ག་ནང་བཞིན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་ཁྱེད་རང་དེ་ཨ་ནི་རྗེ་བཙུན་ག་རེ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པ་དང་པའི་འདྲ་བ་ཅིག་ཨ་ནི་ཁྱེད་རང་ལ་འདུག་ད་ག་ནང་བཞིན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་དེ་ཨ་ནི་གསང་བའི་བདག་པོ་གི་ནུས་པ་ནང་བཞིན་ཁྱེད་རང་ལ་འདུག་ད་མདོ་དོན་སྙིང་པོ་ག་རེ་ཆགས་སོང་ཡ། རྗེ་ཐམས་ཅད་མཁྱེན་པ་ཁྱེད་རང་ལ་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་དང་ལྷག་པར་དུ་ཁྱེད་རང་ཐུགས་ཀྱི་ཡོན་ཏན་དེ་ཐུན་མོང་མ་ཡིན་པའི་ནི་ཁྱད་པར་ཅན་ཁྱད་ཆོས་ཤིག་རེད་ཤག་ག་རེ་ཐུགས་ཀྱི་ཡོན་ཏན་ག་རེ་ཟེར་སོང་ན། རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་ཨ་ནི་ཐུགས་ཀྱི་བརྩེ་བ་དེ་ཨ་ནི་སྤྱན་རས་གཟིགས་ཀྱི་བརྩེ་བ་དང་གཅིག་པ་རེད་ཤག་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་ཨ་ནི་ཐུགས་ཀྱི་མཁྱེན་པ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པ་དང་གཅིག་པ་རེད་ཤག་འོ་ད་ག་ནང་བཞིན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་ནུས་པ་དེ་ཨ་ནི་ཕྱག་ན་རྡོ་རྗེ་གི་ནུས་པ་དང་གཅིག་པ། མདོར་ན་དེ་ག་རེ་ཟེར་སོང་ན་ཅེ། ཁྱེད་རང་གི་ཐུགས་རྒྱུད་ཀྱི་མཁྱེན་བརྩེ་ནུས་གསུམ་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ནུས་གསུམ་གྱི་ད་ག་རེ་ཟེར་སོང་ན་ཅིག་མཁྱེན་པའི་གི་བདག་པོ་འཇམ་པའི་དབྱངས། བརྩེ་བའི་གི་དབང་ཕྱུག་སྤྱན་རས་གཟིགས། ནུས་པའི་གི་བདག་པོ་ཕྱག་ན་རྡོ་རྗེ་ཡིན་པ་སོང་ཙང་། འོ་དེ་ལྟ་བུའི་གི་ད་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ནུས་གསུམ་འདི། ཨ་ནི་ག་རེ་ཟེར་སོང་ན་ཅིག་རིགས་གསུམ་མགོན་པོ་གི་ད་ག་རེ་ཟེར་ན་དེ་མཁྱེན་བརྩེ་ནུས་གསུམ་དང་ཨ་ནི་གཅིག་པ་ནང་བཞིན་རེད་ཤག་ཟེར། ཕྱི་མཚུངས་པ་གསལ་བྱེད་ཟེར་དེ་མ་ན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་མཁྱེན་བརྩེ་ནུས་གསུམ་དེ་དང་རིགས་གསུམ་མགོན་པོ་གི་མཁྱེན་བརྩེ་ནུས་གསུམ་དེ་འདྲ་བོ་འདུག་ཁྱེད་རང་གི་བརྩེ་བ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བརྩེ་བ་གཉིས་པོ་དེ་ཨ་ནི་དཔེ་འདྲ་བོ་ཞེ་དྲག་ཅིག་འདུག་ཁྱེད་རང་གི་ནུས་པ་དེ་དང་ཕྱག་ན་རྡོ་རྗེ་གི་ནུས་པ་དེ་དཔེ་འདྲ་བོ་ཞེ་དྲག་འདུག་ཨ་ནི་ཁྱེད་རང་གི་མཁྱེན་པ་དེ་དང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པ་དེ་དཔེ་འདྲ་བོ་འདུག་དེ་འདྲ་ཡིན་པ་སོང་ཙང་ཕྱི་མཚུངས་པ་གསལ་བྱེད་ཟེར་དུས་ཁྱེད་རང་གི་ཅིག་མཁྱེན་བརྩེ་ནུས་གསུམ་དེ་དང་ཨ་ནི་འཕགས་པ་རིགས་གསུམ་མགོན་པོ་གི་མཁྱེན་བརྩེ་ནུས་གསུམ་དེ་ཨ་ནི་དཔེ་ད་མཚུངས་པ་ཟེར་དུས་འདྲ་བོ་ཞེ་པོ་ཅིག་འདུག་ཟེར། དེ་འདྲ་ཡིན་པ་སོང་ཙང་ད་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་ང་ཚོ་གསོལ་བ་སྨོན་ལམ་རྒྱག་གི་ཡིན། ག་རེ་བྱས་ནས་གསོལ་བ་སྨོན་ལམ་རྒྱག་གི་ཡིན་ཟེར་ན། འོ་ད་ཁྱེད་རང་གི་མཁྱེན་བརྩེ་ནུས་གསུམ་དེ་ཨ་ནི་འཕགས་པ་རིགས་གསུམ་མགོན་པོ་གི་མཁྱེན་བརྩེ་ནུས་གསུམ་ནང་བཞིན་ཅིག་ཨ་ནི་ད་འདྲ་བོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི་ང་ཚོ་ཁྱེད་རང་ཨ་ནི་དཔེ་རིགས་གསུམ་མགོན་པོ་དང་འདྲ་བའི་སྒོ་ནས་ནི་ཁྱེད་ད་ནི་གསོལ་བ་སྨོན་ལམ་རྒྱག་གི་ཡོད་ཟེར། འོ་དེ་གསོལ་འདེབས་དང་པོ་དེ་རེད། ད་དེ་ག་རེ་ཟེར་སོང་ན་ཕྱི་མཚུངས་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་སྨོན་ལམ་འདེབས་པ་ཟེར། མཚུངས་པ་གསལ་བྱེད་ཟེར་དེ་ག་རེ་འདུག་འཕགས་པ་རིགས་གསུམ་མགོན་པོ་གི་མཁྱེན་བརྩེ་ནུས་གསུམ་ནང་བཞིན་ཅིག་ཁྱེད་རང་གི་སྐུ་གསུང་ཐུགས་མཁྱེན་བརྩེ་ནུས་གསུམ་འདི་ད་དེ་འདྲ་ཅིག་འདི་འདྲ་བོ་ཞེ་པོ་ཡོད་པ་སོང་ཙང་འདི་མཚུངས་པ་ཡིན་པ་སོང་ཙང་དེའི་སྒོ་ནས་གསོལ་བ་སྨོན་ལམ་རྒྱག་གི་ཡིན། ད་དེ་ནས་ནང་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་སྨོན་ལམ་རྒྱག་པ་ཟེར་དེ་མ་ལས་དེ་ལྟ་བུའི་གི་ག་རེ་ཟེར་སོང་ན་ཅིག་མཚུངས་པ་ཙམ་འདྲ་བ་ཙམ་དེ་མ་ཟད་དེ། འཕགས་པ་སྤྱན་རས་གཟིགས་ཀྱི་བརྩེ་བ་ད་ག་རང་ཁྱེད་རང་གི་ཐུགས་རྒྱུད་ལ་འདུག་ད་ག་ནང་བཞིན་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པ་ཇི་ལྟ་བ་ནང་བཞིན་ཅིག་ཁྱེད་རང་ཐུགས་རྒྱུད་ལ་འདུག་ཨ་ནི་ག་རེ་ཟེར་སོང་ན་གསང་བའི་བདག་པོ་གི་ནུས་པ་ནང་བཞིན་ཅིག་ཁྱེད་རང་ཐུགས་རྒྱུད་ལ་འདུག་མདོར་ན་འཕགས་པ་རིགས་གསུམ་མགོན་པོ་གི་མཁྱེན་བརྩེ་ནུས་གསུམ་ནང་བཞིན་ཅིག་ཁྱེད་རང་གི་ཐུགས་རྒྱུད་ལ་ལྡན་ཤག་ཁྱེད་རང་ཐུགས་རྒྱུད་ལ་འདུག་དེ་འདྲ་ཡིན་པ་སོང་ན་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་སྨོན་ལམ་རྒྱག་པ་ཟེར། དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཟེར་སོང་ན་ཡོན་ཏན་དེ་ལྡན་ཟེར་ནས་མཁྱེན་སོང་ཨ། འཕགས་པ་སྤྱན་རས་གཟིགས་དེ་ཁྱེད་རང་གི་ག་རེ་ཟེར་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ནུས་གསུམ་དེ་ཨ་ནི་ཅིག་རིགས་གསུམ་མགོན་པོ་མཁྱེན་བརྩེ་ནུས་གསུམ་འདྲ་བ་ཙམ་དུ་མ་ཟད་དེ། འོ་འདྲ་བ་ཙམ་དུ་མ་ཟད་དེ་སྤྱན་རས་གཟིགས་ཀྱི་བརྩེ་བ་ད་ག་རང་ཁྱེད་རང་གི་ཐུགས་རྒྱུད་ལ་འདུག་ཨ་ནི་ཅིག་འཇམ་པའི་དབྱངས་ཀྱི་མཁྱེན་པ་ད་ག་རང་ཁྱེད་རང་གི་ཐུགས་རྒྱུད་ལ་འདུག་ཨ་ནི་ག་རེ་ཟེར་སོང་ན་ཅིག་ཕྱག་ན་རྡོ་རྗེ་གི་ནུས་པ་ད་ག་རང་ཁྱེད་རང་ཐུགས་རྒྱུད་ལ་འདུག་དེ་འདྲ་ཡིན་པ་སོང་ཙང་འཕགས་པ་རིགས་གསུམ་མགོན་པོ་གི་ཡོན་ཏན་ད་ག་རང་ཁྱེད་རང་རྒྱུད་ལ་ལྡན་པ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཅིག་ཁྱེད་རང་ག་རེ་ཟེར་སོང་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་ཁྱེད་རང་ལ་གསོལ་བ་སྨོན་ལམ་རྒྱག་གི་ཡིན་ཟེར་དུས་མ་ལ་ནང་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་སྨོན་ལམ་རྒྱག་པ་ཟེར་འོ་དེ་བཞག་གི་ཡོད་རེད། ཡོན་ཏན་ག་རེ་དང་ལྡན་སོང་། འཕགས་པ་རིགས་གསུམ་མགོན་པོ་གི་ཨ་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་པས་མ་ལུས་པ་ཁྱེད་རང་དང་ལྡན་པ་ཡིན་པ་སོང་ཙང་ཨ་ནི་ང་ཚོ་རིགས་གསུམ་མགོན་པོ་ལ་གསོལ་བ་སྨོན་ལམ་བཏབ་པ་ན་ཡིས་ཁྱེད་རང་ལ་གསོལ་བ་སྨོན་ལམ་རྒྱག་གི་ཡོད་ཟེར་དེ་ནང་ཡོན་ཏན་དེ་ལྡན་སྒོ་ནས་གསོལ་བ་སྨོན་ལམ་རྒྱག་པ་ཟེར་དེ་རེད། ད་དེ་ནས་ག་རེ་ཟེར་སོང་ན་གསུམ་པ་དེ་ག་རེ་ཟེར་ན་གསང་བ་ལྟར་ན་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་སྨོན་ལམ་འདེབས་པ་ཟེར་དེ་བཞག་རེད། ད་གསུམ་པ་དེ་དེ་ལས་ཤུགས་ཆེ་དེ་འགྲོ་གི་ཡོད་རེད། ད་གིན་དང་པོ་དེ་ག་རེ་ཆགས་སོང་། ཨ་ནི་རིགས་གསུམ་མགོན་པོ་གི་ཡོན་ཏན་ནང་བཞིན་ནི་ཁྱེད་རང་ཐུགས་རྒྱུད་ལ་དེ་ཁྱེད་རང་ཐུགས་རྒྱུད་ཀྱི་ཡོན་ཏན་དང་འཕགས་པ་རིགས་གསུམ་མགོན་པོ་གི་ཡོན་ཏན་དང་འདྲ་བོ་ཞེ་པོ་ཡོད་པ་སོང་ན་གསོལ་བ་སྨོན་ལམ་རྒྱག་གི་ཟེར་དང་པོ་དེ་ཆགས་སོང་། གཉིས་པ་དེ་ཨ་ནི་འདྲ་བ་ཙམ་དུ་མ་ཟད་དེ་རིགས་གསུམ་མགོན་པོ་གི་ཡོན་ཏན་དེ་ཁྱེད་རང་ལ་དེ་འདུག་དེ་འདྲ་ཡིན་པ་སོང་ན་ཡོན་ཏན་དེ་དང་ལྡན་པའི་སྒོ་ནས་གསོལ་བ་སྨོན་ལམ་རྒྱག་གི་ཟེར་གཉིས་པ་ཕྱིན་སོང་། ད་གསང་བ་ད་ནི་ག་རེ་ཟེར་སོང་ན། ད་ག་རེ་ཟེར་སོང་ན། ངོ་བོ་དབྱེར་མེད་སྒོ་ནས་གསོལ་བ་སྨོན་ལམ་རྒྱག་པ་ཟེར་དུས་ག་རེ་ངོ་བོ་དབྱེར་མེད། ད་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་ཟེར་ན་འཕགས་པ་སྤྱན་རས་གཟིགས་ཟེར་ན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་ཨ་ནི་ག་རེ་ཟེར་སོང་ན་ཅིག་རྗེ་བཙུན་འཇམ་པའི་དབྱངས་ཟེར་ན་ཡང་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་ཨ་ནི་ཅིག་གསང་བའི་བདག་པོ་ཟེར་ན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་འོ་དེ་འདྲ་ཡིན་པ་སོང་ན་ད་འཕགས་པ་རིགས་གསུམ་མགོན་པོ་དང་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་ནི་ངོ་བོ་དེ་དབྱེར་མེད་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཕར་ཁ་ཁ་སོ་སོ་ཕྱེ་ཡ་མི་འདུག་རིགས་གསུམ་མགོན་པོ་ཟེར་ན་ཁྱེད་རང་རང་རེད་ཤག་འོ་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དུས་གསུམ་རྒྱལ་བ་དང་ཐམས་ཅད་ཀྱི་ནི་མཁྱེན་པའི་གི་གཟུགས་རྣམས་སླར་ཤར་བའི་འཕགས་པ་སྤྱན་རས་གཟིགས་དེ་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་འདུག་ད། ད་ག་ནང་བཞིན་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་གི་ནི་མཁྱེན་པ་དེ་ནི་ལྷ་དགོས་པའི་རྣམ་པར་ཤར་བའི་གི་འཇམ་པའི་དབྱངས་ཟེར་ན་ཁྱེད་རང་རང་རེད་འདུག་ད། རྗེ་ཐམས་ཅད་མཁྱེན་པ་ཁྱེད་རང་། ད་ག་ནང་བཞིན་དུས་གསུམ་རྒྱལ་བ་དང་ཐམས་ཅད་ཀྱི་ནི་ཅིག་ནུས་པའི་གི་རང་གཟུགས་སླར་ཤར་བའི་ཕྱག་ན་རྡོ་རྗེ་ཟེར་ན་ཁྱེད་རང་རེད་ཤག་ད་མདོ་དོན་སྙིང་པོ་དེ་འཕགས་པ་རིགས་གསུམ་མགོན་པོ་ཟེར་ན་ཁྱེད་རང་རང་རེད་ཤག་འཕགས་པ་རིགས་གསུམ་མགོན་པོ་དང་རྗེ་ཐམས་ཅད་མཁྱེན་པ་ད་ཁྱེད་རང་གཉིས་ན་ངོ་བོ་དབྱེར་མེད་རེད་ཤག་དེ་ལས་པའི་ཁ་ཁ་སོ་སོ་འབྱེད་ཡ་མི་འདུག་རིགས་གསུམ་མགོན་པོ་ཟེར་ན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་རྗེ་ཐམས་ཅད་མཁྱེན་པ་ཟེར་ན་རིགས་གསུམ་མགོན་པོ་རེད་ཤག་དེ་གཉིས་དེ་ངོ་བོ་དབྱེར་མེད་རེད་ཤག་ངོ་བོ་དབྱེར་མེད་ཡིན་པ་སོང་ཙང་ད། སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་གསོལ་བ་སྨོན་ལམ་རྒྱག་གི་ཡིན་ཟེར་བ་ད་དེ་འདྲ་ཡིན་པ་སོང་ཙང་འཕགས་པ་རིགས་གསུམ་མགོན་པོ་དང་རྗེ་ཐམས་ཅད་མཁྱེན་པའི་མཁྱེན་བརྩེ་ནུས་གསུམ་དེ་ངོ་བོ་དབྱེར་མེད་ཀྱི་འགྲོ་བའི་གི་སྒོ་ནས་ད་དེ་འདྲ་གསོལ་བ་སྨོན་ལམ་རྒྱག་པ་ད་དེ་ག་རེ་ཟེར་ན་གསང་བ་ད་ནི་ངོ་བོ་དབྱེར་མེད་སྒོ་ནས་གསོལ་བ་སྨོན་ལམ་རྒྱག་པ་ཟེར་དེ་ཆགས་བསྡད་ཡོད་རེད། ཡ་ད་མཁྱེན་སོང་ཨ། གང་ཡིན་ཟེར་སོང་ན་དེ་ད་དང་པོ་དེ་ག་རེ། འཕགས་པ་རིགས་གསུམ་མགོན་པོ་ཡོན་ཏན་ནང་ནི་ཁྱེད་རང་ཚོ་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གི་མཁྱེན་བརྩེ་ནུས་གསུམ་ཡོན་ཏན་ནི་འདྲ་བ་ཡོད་པ་སོང་གསོལ་བ་སྨོན་ལམ་རྒྱག་གི་ཡིན། གཉིས་པ་ད་ནི་འདྲ་བ་ཙམ་དུ་མ་ཟད་དེ་རིགས་གསུམ་མགོན་པོ་གི་ཡོན་ཏན་ཇི་ལྟ་བ་ནང་བཞིན་ཁྱེད་རང་རྒྱུད་ལ་མཁྱེན་བརྩེ་ནུས་གསུམ་ཡོན་ཏན་ལྡན་ཡིན་པ་རེད་ཤག་གསོལ་བ་སྨོན་ལམ་རྒྱག་གི་ཡིན། ད་གསུམ་པ་དེ་ག་རེ་འདུག་གསང་བ་ད་ནི་ག་རེ་ཆགས་འདུག་ཟེར་ན། འཕགས་པ་སྤྱན་རས་གཟིགས་ཟེར་ན་ཁྱེད་རང་རེད་ཤག་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་ཨ་ནི་ཅིག་རྗེ་བཙུན་འཇམ་པའི་དབྱངས་ཟེར་ན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་ དཔལ་གསང་བའི་བདག་པོ་ཟེར་ན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་མདོར་ན་རིགས་གསུམ་མགོན་པོ་ཟེར་དུས་མ་ལ་ད་དེ་མཛུབ་མོ་བཙུགས་ས་དེ་རིགས་གསུམ་མགོན་པོ་མིའི་རྣམ་པར་ཤར་བ་དེ་མཛུབ་མོ་བཙུགས་ས་དེ་སུ་རེད་འདུག་ཟེར་ན་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་རེད་ཤག་དེ་འདྲ་ཡིན་པ་སོང་ཙང་འཕགས་པ་རིགས་གསུམ་མགོན་པོ་དང་རྗེ་ཐམས་ཅད་མཁྱེན་པ་ཁྱེད་རང་གཉིས་ངོ་བོ་དབྱེར་མེད་དུ་རེད་པ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཟེར་སོང་ན་ཅིག་རྗེ་ཐམས་ཅད་མཁྱེན་པ་ལ་གསོལ་བ་སྨོན་ལམ་བརྒྱབ་ནས་འཕགས་པ་རིགས་གསུམ་མགོན་པོ་ལ་ད་ངོ་བོ་དབྱེར་མེད་ལྟ་བུའི་སྒོ་ནས་གསོལ་བ་སྨོན་ལམ་རྒྱག་གི་ཡིན་ཟེར་དུ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་ལྟ་བུའི་གི་རྗེ་རིན་པོ་ཆེ་གི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་ཨ་ནི་ཅིག་དྲན་དུས་མ་ལ་ད་ཅིག་དེ་ལྟ་བུའི་གི་ཅིག་རིགས་གསུམ་མགོན་པོ་གི་མཁྱེན་བརྩེ་ནུས་གསུམ་དང་རྗེ་ཐམས་ཅད་མཁྱེན་པའི་གི་ཨ་ནི་ཅིག་མཁྱེན་བརྩེ་ནུས་གསུམ་དེ་ངོ་བོ་དབྱེར་མེད་ལྟ་བུའི་སྒོ་ནས་དེ་འདྲའི་གསོལ་བ་སྨོན་ལམ་བཏབ་པ་ཅིག་འོ་དེ་འདྲ་ཡིན་པ་སོང་དེ་བྱས་པ་ཡིན་ན་ཨ་ནི་རྗེ་ཐམས་ཅད་མཁྱེན་པ་དང་དངོས་གནས་ཅིག་བླ་མ་རྩ་ཆེན་པོ་རེད་ཤག་ད་ཕྱི་ལྟར་ན་ཨ་ནི་ཅིག་རིགས་གསུམ་མགོན་པོ་གི་ཡོན་ཏན་དང་འདྲ་བའི་གི་རྗེ་ཐམས་ཅད་མཁྱེན་པ་ལ་མཁྱེན་བརྩེ་ནུས་གསུམ་ཡོན་ཏན་དེ་འདྲ་ཡོད་ས་རེད། ནང་ལྟར་ན་ཨ་ནི་འཕགས་པ་རིགས་གསུམ་མགོན་པོ་གི་ཡོན་ཏན་མཁྱེན་བརྩེ་ནུས་གསུམ་ཇི་ལྟ་བ་ཡོད་པ་ནང་བཞིན་རྗེ་ཐམས་ཅད་མཁྱེན་པ་ད་ག་རང་བསྟན་གྱི་ཡོད་ས་རེད། གསང་བ་ལྟར་ན་ཨ་ནི་རྗེ་ཐམས་ཅད་མཁྱེན་པ་ཟེར་ན་རིགས་གསུམ་མགོན་པོ་དེ་རེད་ཤག་རིགས་གསུམ་མགོན་པོ་གཅིག་ཏུ་བསྡུས་པའི་ད་མིའི་རྣམ་པར་ཤར་ལྡན་གྱི་ད་རྗེ་ཐམས་ཅད་མཁྱེན་པ་རེད་ཤག་བསམ་ནས་ད་དེ་འདྲའི་གི་ཅིག་ག་རེ་ཟེར་སོང་ན་ངེས་ཤེས་རྙེད་ནས་སེམས་གཏིང་ནས་ད་དེ་འདྲའི་བྱས་ནས་འཕགས་པ་རིགས་གསུམ་མགོན་པོ་དང་ངོ་བོ་དབྱེར་མེད་དུ་བྱས་ནས་ཨ་ནི་གསོལ་བ་སྨོན་ལམ་བརྒྱབ་ནས་ད་དེ་འདྲའི་བྱས་པ་ཡིན་ན་ཨ་ནི་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དཔེ་དྲན་པ་དང་འོ་དེ་འདྲ་བྱས་ནས་གསོལ་བ་སྨོན་ལམ་བརྒྱབ་པ་ཨ་ནི་བསོད་ནམས་དང་དཔེ་མ་སྲིད་པའི་བསགས་ཡ་དེ་འདྲ་ད་ཡོད་རེད། འོ་ད་ལྷག་པར་དུ་ག་རེ་ཟེར་སོང་ན་ཅིག་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ད་མཛད་པ་མང་པོ་ཡོད་པའི་གི་ནང་ནས་རྗེས་དྲན་བྱེད་ཡག་ཡག་ཤོས་དེ་ག་རེ་ཆགས་བསྡད་ཟེར་སོང་ན། དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། གསུངས་པ་ནང་བཞིན་རྗེ་ཐམས་ཅད་མཁྱེན་པའི་ག་ནས་ཅིག་མི་ཚེ་གཅིག་ལ་ཨ་ནི་དངོས་གནས་དྲང་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་ནས་གསུང་རབ་པའི་དགོངས་འགྲེལ་དང་བཅས་པ་ཐམས་ཅད་ལ་ནི་རྒྱ་ཆེན་པོ་སློབ་སྦྱོང་བྱས། ཨ་ནི་དང་པོ་སློབ་སྦྱོང་བྱས། བར་དུ་ག་རེ་ཟེར་སོང་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་ནས་གསུང་གི་དགོངས་པའི་གི་དོན་ཆ་ཚང་པས་སོ་སོ་རང་ཉིད་ཀྱི་གདམས་ངག་གི་གང་ཟག་ཅིག་གི་སངས་རྒྱས་ཡག་གི་ནི་གདམས་ངག་དེ་འདྲའི་གདམས་པ་ཤར། ཐ་མ་ཉིན་མཚན་ཀུན་ཏུ་པའི་ཉམས་སུ་བླངས་ནས། ག་རེ་ཟེར་ཉམས་སུ་བླངས་པར་བརྟེན་ནས་ས་ལམ་གྱི་སྤངས་རྟོགས་ཡོན་ཏན་ཧང་སང་ཡ་པའི་ད་མཐོ་པོ་སླེབས་ནས་ཨ་ནི་ཅིག་སྔགས་ཀྱི་ལམ་འདྲ་བསྟེན་ནས་དཔེ་ཆ་ཅིག་སྒྱུ་ལུས་འོད་གསལ་འོ་དེ་དེ་ལྟ་བུའི་ད་ཉམས་ལེན་དུ་སླེབས་ནས་ཨ་ནི་བར་དོ་གི་ཐུག་དེ་བར་ཨ་ནི་པའི་ལོངས་སྤྱོད་རྫོགས་པའི་གི་ངོ་བོ་བྱས་ནས་སངས་རྒྱས། འོ་དེ་ལྟ་བུའི་ད་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ད་མཛད་པ་དེ་རྗེས་སུ་ཡི་རང་བྱེད་ཡ། ད་ག་ནང་བཞིན་ཕྱི་རུ་ཉན་ཐོས་སྤྱོད་པ་ཤེས་བཞིན་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འགྱུར་གསུངས་པ་ནང་བཞིན་ཨ་ནི་ཆོས་དེ་ག་རེ་ཟེར་སོང་འདུལ་བའི་གི་ད་ཚུལ་ཁྲིམས་ཀྱི་བྱེད་པ་དེ་ཞེ་པོ་ཞིག་འོ་ད་ག་ནང་བཞིན་ག་རེ་ཟེར་ན་ཕྱི་རུ་ཉན་ཐོས་སྤྱོད་པ་ཤེས་བཞིན་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཆར་གསུངས་པ་ནང་བཞིན་ཕྱི་ལྟར་དེ་ཨ་ནི་པའི་སོ་སོ་ཐར་པའི་གི་སྡོམ་པ་ཨ་ནི་པའི་དེ་ཚོ་པའི་མིག་གི་འབྲས་བུ་བྱས་ནས་པའི་བསྲུངས་ནས་ཨ་ནི་པའི་མ་ཟད་པའི་ཤེས་བཞིན་ཐར་པ་ཞིག་བསྟེན་མཁན། ནང་ལྟར་དེ་ག་རེ་ཟེར་སོང་མདོ་སྔགས་རིམ་པ་གཉིས་ཀྱི་བསྐྱེད་རིམ་དང་རྫོགས་རིམ་གྱི་དེ་ལྟ་བུའི་རིམ་གཉིས་ཀྱི་ལྷ་ཡི་རྣལ་འབྱོར་པའི་རྟོགས་པ་པའི་མཐོ་ཡོད་ལས་བསྟེན་མཁན། དེའི་སྒང་ལ་ག་རེ་ཟེར་མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཆར་ཟེར་ཏེ་མདོ་དང་སྔགས་གཉིས་ཀྱི་པའི་ལམ་བཟང་པོ་དང་ངེས་པ་མེད་པ་གཅིག་གྲོགས་གཅིག་སུ་འཆར་བའི་སྒོ་ནས་ཉམས་ལེན་བྱེད་ཡག་དེ་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་མང་པོ་ཅིག་གིས་ཡང་མདོ་ཡི་ཉམས་ལེན་བྱེད་དགོས་མདོག་མདོག་བྱེད་ཙང་ན་ཡང་སྔགས་ལ་ཁྱད་གསོད་བྱེད་ཡག་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡིན་མདོག་མདོག་བྱེད་ཙང་མདོ་ལ་ཁྱད་གསོད་བྱེད་ཡག་འོ་ད་དེ་འདྲའི་གང་བྱུང་མང་བྱུང་དེ་འདྲ་མང་པོ་ཡོང་གི་ཡོད་རེད། ཡིན་ན་རྗེ་ཐམས་ཅད་མཁྱེན་པ་ཕེབས་པའི་གི་སྐབས་སུ་ལ་དེ་ལྟ་བུའི་གི་ཅིག་མདོ་དང་སྔགས་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུའི་གི་པའི་གཅིག་གྲོགས་གཅིག་སུ་འཆར་བའི་གི་སྒོ་ནས་ཨ་ནི་པའི་ག་རེ་ཟེར་སོང་ལམ་བཟང་འགལ་བ་མེད་པར་པའི་ཉམས་སུ་བླངས་ནས་འོ་དེ་ལྟ་བུའི་གི་ད་སྲོལ་བཟང་པོ་ཞེ་པོ་པའི་བསྟེན་གནང་ཡོད་རེད། འོ་ད་དེ་ཚོ་ཚང་མ་དེ་ད་ཅིག་དྲན་པ་བྱས་ནས་དེ་ཚོ་བྱས་པ་ཡིན་ན་ཨ་ནི་རྗེ་ཐམས་ཅད་མཁྱེན་པའི་གི་ཐུན་མོང་མ་ཡིན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ཅིག་དེ་ལྟ་བུའི་གི་ད་ཅིག་ག་རེ་ཟེར་ན་རྗེ་ཐམས་ཅད་མཁྱེན་པ་གཅིག་པུ་ད་མ་ཡིན་པ་ཨ་ནི་དེ་དང་འབྲེལ་བའི་གི་སྒོ་ནས་རྗེ་ཐམས་ཅད་མཁྱེན་པའི་གི་གཙོ་བྱས་པའི་གི་སྒོ་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་གི་དང་པོ་སློབ་སྦྱོང་རྒྱ་ཆེན་པོ་བྱས། བར་དུ་བསམ་བློ་བཏང་སྟངས་སྒོ་མཐའ་མ་དེ་སྒོམ་སྒྲུབ་པ་ཉམས་ལེན་དེ་འདྲ་བྱས་ནས་ཨ་ནི་དེ་ལྟ་བུའི་སྤངས་རྟོགས་ཀྱི་ཡོན་ཏན་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཞིག་སྐྱེས་པ་མི་ཉམས་པ་ཞིག་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་ཨ་ནི་ས་ལམ་གྱི་པའི་རྟོགས་པ་མཐོ་པོ་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་ནང་བཞིན་ད་དེ་ཚོ་ཚང་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚང་མ་རྗེས་སུ་ཡི་རང་ཡིན་བསམ་པ། ད་ག་ནང་བཞིན་རྒྱ་གར་གྱི་པའི་ད་ག་རེ་ཟེར་ན་ཅིག་གནས་སུ་བསམ་བཏང་བ་ཡིན་ན་ཡང་ད་འཛམ་གླིང་རྒྱན་དྲུག་མཆོག་གཉིས་རྒྱ་གར་གྲུབ་ཆེན་80། ད་ག་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དངོས་གནས་དྲང་གནས་ཀྱི་ཅིག་མདོ་སྔགས་ལམ་བཟང་ཨ་ནི་པའི་བསམ་གྱིས་མི་ཁྱབ་པ་དེ་ནི་ད་ཆོས་ཚུལ་གསུངས་བཞག་པ་དེ་གི་རྗེས་སུ་པའི་ཉམས་ལེན་བྱས་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་སྐྱེས་བུ་དམ་པ་པའི་ནམ་མཁའི་སྐར་ཚོགས་ནང་བཞིན་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བྱུང་ཡོད་པ་སོང་ད་དེ་ཚོ་ཚང་མས་ཀྱི་པའི་ད་སྐུ་གསུང་ཐུགས་ཀྱི་མཛད་པ་དང་དུས་དྲན་ཚང་མ་ལ་ག་དུས་ཡིན་ན་ད་དེ་ལྟ་བུའི་གི་ཅིག་རྗེས་སུ་ཡི་རང་བྱས་པ་ནི་ཕན་ཐོགས་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཟེར་སོང་ན་ཅིག་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེ་ལ་ཨ་ནི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་གི་ཆེད་དུ་ཨ་ནི་ད་ག་རེ་ཟེར་སོང་ན་ཅིག་རྗེ་ཐམས་ཅད་མཁྱེན་པའི་གཙོ་བྱས་པའི་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་མང་པོ་བྱུང་འདུག་ད་ག་ནང་བཞིན་རྒྱ་གར་འཕགས་པའི་ཡུལ་ལ་ཡང་རྒྱ་གར་གྲུབ་ཆེན་80་དང་འཛམ་གླིང་རྒྱན་དྲུག་མཆོག་གཉིས་ལ་སོགས་པ་སྟོན་པ་བཀའ་དྲིན་ཅན་གྱི་གཙོ་བྱས་པའི་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་པས་ག་རེ་ཟེར་སོང་ན་བྱུང་ཡོད་རེད། དེ་ཚོ་ཚང་མའི་སྐུ་གསུང་ཐུགས་ཀྱི་མཛད་པ་རྗེས་སུ་ཡི་རང་ཡིན་བསམ་པའི་གི་སྒོ་ནས་ཀུན་སློང་དེ་བཟང་པོ་དེ་འཁྱེར་བའི་གི་སྒོ་ནས་ཨ་ནི་ཅིག་ ག་དུས་ཡིན་ན་ཅིག་ཀུན་སློང་བཟང་པོ་བྱེད་ཡ། འོ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཕྱིར་དེ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དེ་འདྲ་གིས། འདི་ཉི་མའི་གི་གུང་ལ་ཅིག་ད་ག་རེ་ཟེར་ན་སོ་སོ་ཅིག་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་ཡ། བསམ་བློ་བཏང་ཡ། ཨ་ནི་སོ་སོ་ཉམས་ལེན་བྱེད་ཡ། གཙོ་བོ་དེ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་བསམ་བཏང་ཡ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བྱམས་པ་བསམ་བཏང་། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་བསམ་བཏང་། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་མི་འབྲལ་བར་ཤོག་ཅིག་སྙམ་པའི་དགའ་བ་བསམ་བཏང་། ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་གནས་ན་ཅི་མ་རུང་གནས་པར་གྱུར་ཅིག་བསམ་པའི་བཏང་སྙོམས་བསམ་བཏང་། ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་སེམས་བསམ་བཏང་། འོ་ད་ནང་བཞིན་ཞིག་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་དངོས་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་ལ་ཨ་ནི་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་འགྲོ་གི་ཡིན་བསམ་པ། ད་ནང་བཞིན་ཆོས་ཀྱི་སྙིང་པོ་དེ་ད་སེམས་པ་བཟང་པོ་བྱེད་ཀྱི་ཡིན་པ་སོང་ཙང་། ཉི་མ་དེ་རིང་ནས་བཟུང་ནས་རྒྱལ་བ་སྲས་དང་བཅས་པ་དང་དེ་ཚོ་ཚང་མ་ལ་ཁ་མིག་ཡར་ལྟ་བྱས་ནས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད། སེམས་པ་བཟང་པོ་བྱེད། མི་ཡ་རབས་བྱེད། འོ་དེ་འདྲ་བྱེད་ཀྱི་ཡིན་བསམ། ད་དེ་འདྲ་བྱེད་དུས་ནང་སོ་སོ་ཅིག་ཀུན་སློང་དེ་འདྲ་འཁྱེར་ནས་ལུས་ངག་ཡིད་གསུམ་གྱི་དགེ་བ་དེ་འདྲ་བསྒྲུབ། ཨ་ནི་དགོང་དག་ཉལ་ཁ་ལྷག་མ་དེ་ནི་སོ་སོ་བསྔོ་བ་སྨོན་ལམ་ཡག་པོ་བརྒྱབ་ནས། ཨ་ནི་སོ་སོ་ངའི་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས་འདས་པའི་སངས་རྒྱས་ཀྱི་དགོངས་རྫོགས། མ་འོངས་སངས་རྒྱས་ཀྱི་ཚོགས་བསགས། ད་ལྟ་བཞུགས་པ་རྣམས་ཀྱི་ཞབས་བརྟན། མར་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས། ཉེར་བདུན་མངོན་པར་རྫོགས་པར་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྲུབ་པར་ཤོག་ཟེར་ནས། ཨ་ནི་དེ་བསྔོ་བ་སྨོན་ལམ་རྒྱག་ཨ་ནི་དེ་བཞིན་གཤེགས་པ་གཅིག་གིས་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཛད་མཆོག་བཟང་པོ་ཅི་འདྲ་བ། དེ་འདྲའི་ཁོ་ནར་བདག་སོགས་གྱུར་པར་ཤོག་ཆོས་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་གདོན་དབུལ་ཕོངས་མཐའ་དག་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ་ཟེར་བ། ད་དེ་འདྲ་བྱས་ནས་དེ་ནི་ག་རེ་ཟེར་སོང་། ཉི་མའི་གུང་ལ་ཅིག་དམིགས་བརྩེ་མ་དེ་ཚོ་ཡང་ནས་ཡང་དུ་དེ་འདྲ་བགྲངས། དམིགས་བརྩེ་མ་བགྲངས་དུས་མར་དོན་དག་དེ་ཚོ་ཡང་ནས་ཡང་དུ་བསམ་བློ་བཏང་། དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ནི་སྐུ་གསུང་ཐུགས་ཀྱི་འདུས་པའི་གི་བདག་ཉིད་ཟེར་ན་རྗེ་ཐམས་ཅད་མཁྱེན་པ་རེད་ཤག་འོ་དེ་འདྲ་ཡིན་པ་སོང་ཙང་རྗེ་ཐམས་ཅད་མཁྱེན་པ་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན་རིགས་གསུམ་མགོན་པོ་ལ་གསོལ་བ་སྨོན་ལམ་བཏབ་པ་དང་གཅིག་པ་རེད་ཤག་རིགས་གསུམ་མགོན་པོ་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན་རིགས་གསུམ་མགོན་པོ་དེ་ནི་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་ཆགས་བསྡད་ཡོད་རེད། ད་མདོར་ན་གསོལ་འདེབས་དམིགས་བརྩེ་མ་དེ་རྗེ་ཐམས་ཅད་མཁྱེན་པའི་གསོལ་འདེབས་ཡིན་པ་ཙམ་དུ་མ་ཟད་དེ། སངས་རྒྱས་ཐམས་ཅད་ཀྱི་གསོལ་འདེབས་པ་ཆགས་བསྡད་ཡོད་རེད། ད་གསོལ་འདེབས་ཐམས་ཅད་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དུས་རྒྱུན་དུ་ཅིག་དེ་ལྟ་བུའི་དམིགས་བརྩེ་མ་བགྲང་བ་ཡིན་ན། དེ་ལ་བརྟེན་ནས་རྗེ་རིན་པོ་ཆེ་གི་གསོལ་འདེབས། རིགས་གསུམ་མགོན་པོ་གི་གསོལ་འདེབས། ད་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་ཅིག་དེ་སངས་རྒྱས་ཐམས་ཅད་ཀྱི་ནི་དཔེ་གསོལ་འདེབས་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་གི་ཅིག་དོན་དག་དེ་ཚོ་ཧ་གོ་བའི་སྒོ་ནས་ནི་ཅིག་སྨོན་ལམ་རྒྱག་ཡ་དང་ཉམས་ལེན་བྱེད་ཡ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ་སོགས། དབྱེར་མེད་གྲོལ་བའི་བྱིན་རླབས་འཇུག་པར་ཤོག་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་གྱུར་ཅིག་ཉིན་མཚན་རྟག་བདེ་གྱུར་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཚང་མ་ཁ་དྲོ་བཀྲ་ཤིས། ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ།